རྣམ་རྒྱལ་ལགས་ཐུགས་རྗེ་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཕྱི་ལོ་2011གི་ལོ་གསར་གྱི་སྔ་ནུབ་འདིར་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདིའི་ནང་ལོ་འདི་ནང་བྱུང་བའི་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་དང་། བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་མཛད་འཕྲིན་ཁག་ལ་ཕྱི་བལྟས་རགས་ཙམ་ཞིག་དང་། གཟའ་འཁོར་འདི་ནང་བྱུང་བའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གཟིགས་འབུལ་ཞུ་གི་ཡིན། འདི་ལོ་ཕྱི་ལོ་2010འི་ནང་བོད་དང་བོད་མིའི་སྲིད་དོན་དང་འབྲེལ་བའི་གནས་ཚུལ་ཁག་ལ་ཕྱི་བལྟས་རགས་ཙམ་ཞིག་གཟིགས་པ་ཡིན་ན། ཕྱི་ལོ་2010ཤར་བ་དང་ཕྱི་ཟླ་དང་པོའི་ནང་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྣམས་བོད་རྒྱ་འབྲེལ་མོལ་ཐེངས་དགུ་པ་གནང་བར་རྒྱ་ནག་ཏུ་ཕེབས་ཡོད་པ་རེད། འབྲེལ་མོལ་འདི་གྲུབ་སྐབས་བམ་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཐབས་སུ་བོད་མིས་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་འོག་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་བསམ་འཆར་ཡིག་ཆ་བོད་རྒྱ་འབྲེལ་མོལ་སྐབས་བརྒྱད་པའི་སྐབས་རྒྱ་ནག་ལ་སྤྲད་པ་དེར་རྒྱ་ནག་གིས་མོས་མཐུན་སོགས་བྱས་པའི་གནས་ཚུལ་གང་ཡང་ཐོན་མེད་པ་རེད། ཕྱི་ཟླ་གཉིས་པའི་ནང་རྒྱ་ནག་གཞུང་གིས་ངོ་རྒོལ་ཤུགས་ཆེ་བྱས་པར་མ་ལྟོས་པར་ཨ་རིའི་སྲིད་འཛིན་44པ་སྐུ་ཞབས་བྷ་རག་ཨོ་བྷ་མས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་རྒྱལ་སར་ཆིབས་བསྒྱུར་གདན་ཞུ་ཕུལ་ཏེ་མཇལ་འཕྲད་མཛད་ཡོད། གསུམ་བཅུའི་དུས་དྲན་འཁོར་མཚམས་འདིར་རྒྱ་ནག་གཞུང་གིས་བོད་དབུས་ཕྱོགས་རང་སྐྱོང་ལྗོངས་ཞེས་བཀོད་པའི་ནང་རྡུང་རྡེག་ཚ་ནན་གྱི་ལས་འགུལ་སྤེལ་འགོ་བརྩམས་ཡོད། ཕྱི་ཟླ་གསུམ་པའི་ནང་རང་དབང་ལུང་པའི་ནང་བཙན་བྱོལ་ལ་སླེབས་པའི་བོད་གཞུང་དམངས་ཀྱིས་བོད་ས་རྒྱ་ནག་གི་བཙན་འོག་ཤོར་ཏེ་མི་ལོ་51ཕྱིན་པའི་དུས་དྲན་སྲུང་བརྩི་བྱས། སྐབས་དེར་བོད་ཀྱི་རྒྱལ་ས་ལྷ་ས་གཙོ་བོར་བྱས་པའི་བོད་ས་གང་སར་རྒྱ་ནག་གཞུང་གིས་ཉེན་རྟོག་སྐོར་སྲུང་རྒྱ་ཆེ་བཀྲམ་པ་སོགས་ཀྱིས་བོད་སར་དམ་དྲག་ཆེ་རུ་བཏང་ཡང་། སྨར་ཁམས་རྫོང་གཙང་ཤོད་དང་དཀར་མཛེས་ཁུལ། དེ་བཞིན་རྨ་ཆུ་རྫོང་སོགས་སུ་བོད་མིས་ཞི་བའི་སྐད་འབོད་བྱས་པའི་གནས་ཚུལ་ཐོན་པ་རེད། བོད་ཀྱི་ཕྱི་ཕྱོགས་སུ་ཟླ་བ་དེའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་14པའི་ཚོགས་དུས་དགུ་པ་འཚོགས་སྐབས། བོད་རྒྱ་འབྲེལ་མོལ་ཐེངས་བརྒྱད་པའི་སྐབས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྣམ་པས་རྒྱ་ནག་གཞུང་ལ་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དགོས་འདུན་གྱི་བསམ་འཆར་ཡིག་ཆ་གནང་བ་དེར་བོད་མི་མང་གི་རྒྱབ་སྐྱོར་སྤྱི་མོས་ཀྱི་གྲོས་ཆོད་སོགས་བཞག་ཡོད་པ་རེད། ཕྱི་ཟླ་བཞི་པའི་ནང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་རྒྱ་ནག་གཞུང་གིས་བོད་མིར་ད་དུང་ཕྱི་འབྲེལ་མེད་པར་བོད་མི་ཚོས་པཎ་ཆེན་སྐུ་ཐོག་11པ་དགེ་འདུན་ཆོས་ཀྱི་ཉི་མ་དགུང་གྲངས་21ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། 2010ཕྱི་ཟླ་བཞི་པའི་ནང་མདོ་སྟོད་སྐྱེ་རྒུ་མདོར་ས་ཡོམ་གྱི་གནོད་འཚེ་བྱུང་སྟེ་མི་ཕྱུགས་ལ་གནོད་འཚེ་ཚབས་ཆེན་བྱུང་བའི་ནང་རྒྱ་ནག་གི་དབང་འཛིན་པ་ཚོས་བཏོན་པའི་གྲངས་འབོར་ལ་གཞིགས་ན་མི་གྲངས་2698ཙམ་རྐྱེན་འདས་དང་བརྒྱ་ཕྲག་གར་སོང་ཆ་མེད། ཁྲི་ཚོར་རྨས་སྐྱོན་བྱུང་སྐབས། བོད་ཀྱི་དགེ་འདུན་པ་རྣམ་པས་དབུས་པའི་བོད་གཞིས་བྱེས་མི་མང་གི་སྐྱིད་སྡུག་མཉམ་མྱོང་གི་རོགས་སྐྱོར་བྱས་པའི་སེམས་འགུལ་གནས་ཚུལ་བྱུང་བའི་ཐོག་ཕྱི་ཟླ་བརྒྱད་པའི་ནང་མདོ་སྨད་ཀྱི་འབྲུག་ཆུ་ས་ཁུལ་དུ་ཆུ་རུད་ཀྱིས་མི་གྲངས་སྟོང་ཚོ་རྐྱེན་འདས་དང་བརྒྱ་ཕྲག་གར་སོང་ཆ་མེད་སོང་ཡོད་པ་རེད། ཕྱི་ལོ་2010འི་ནང་ཡང་རྒྱ་ནག་གཞུང་གི་བཙོན་འཇུག་འོག་ཡོད་པའི་རང་དབང་ལས་འགུལ་བ་བོད་མི་རོང་རྒྱས་ཨ་དར་གྱི་བཙོན་འཇུག་གི་རྒྱུ་རྐྱེན་དེ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་ཕྱིར་ལོག་དགོས་པ་སོགས་ཀྱི་ལི་ཐང་རྟ་རྒྱུག་ཆེན་པོའི་སྐབས་སྐད་འབོད་མཛད་པའི་བརྙན་པར་རྙེད་པ་རེད། ཕྱི་ཟླ་དྲུག་པའི་ནང་རྒྱ་གར་དུ་བོད་གཞུང་གི་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་གྱིས་བོད་གཞུང་གི་བཀའ་བློན་ཁྲི་པ་སྐབས་གསུམ་པ་དང་སྤྱི་འཐུས་ལྷན་ཚོགས་སྐབས་15པའི་སྔོན་འགྲོའི་འོས་བསྡུ་ཕྱི་ཟླ་10པའི་ཚེས་3དང་དངོས་གཞིའི་འོས་བསྡུ་2011གི་ཕྱི་ཟླ་གསུམ་པའི་ཚེས་20ཉིན་བྱ་རྒྱུའི་གསལ་བསྒྲགས་གནང་ཞིང་། ཕྱི་ཟླ་11གི་ཚེས་12ཉིན་འོས་བསྡུ་ལྷན་ཁང་གི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་། རང་དབང་ལུང་པའི་ནང་བཙན་བྱོལ་ལ་སླེབས་པའི་བོད་མི་ཚོས་འོས་བསྡུ་དེ་བྱས་སྐབས། བལ་ཡུལ་དུ་འོས་སྒམ་བལ་པོའི་དབང་འཛིན་པས་འཕྲོག་པ་དང་འབྲུག་ཏུ་འོས་ཤོག་རྣམས་འོས་བསྡུ་ལྷན་ཁང་དུ་བཏང་མི་ཆོག་པ་སོགས་ཀྱི་དཀའ་ངལ་འཕྲད། རྒྱ་ནག་གཞུང་གིས་ཕྱི་ལོ་2010འི་ནང་མུ་མཐུད་རང་དབང་རྩོད་ལེན་བྱེད་མཁན་བོད་མིར་བཙོན་འཇུག་དང་སྲོག་ཐོག་གི་ཁྲིམས་ཆད་བཅད་ཡོད་པ་དང་། བོད་དུ་རང་དབང་གི་གསར་འགོད་ལས་རིགས་མུ་མཐུད་དམ་དྲག་བྱས་པའི་ཁར། བོད་མིའི་ཐོག་འདི་ལོ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དེ་བས་ཤུགས་ཆེ་བ་སྤེལ་ཡོད། དེ་བཞིན་རྒྱ་ནག་གཞུང་གིས་ཕྱི་ལོ་2010འི་ལོར་བོད་མི་སྒྱུ་རྩལ་པ་དང་ཤེས་ཡོན་པ། ཚོང་ལས་ཀྱི་ཆེད་ལས་པ་སོགས་ལ་དམིགས་བསལ་གྱི་དོ་དམ་བཙོན་འཇུག་བྱེད་འགོ་བརྩམས་ཡོད། རང་དབང་ལུང་པའི་ནང་བཙན་བྱོལ་ལ་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་མུ་མཐུད་རྒྱ་ནག་གི་སྲིད་འཛིན་དང་སྲིད་བློན་སོགས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་སླེབས་སྐབས་དང་། དེ་བཞིན་དུས་དྲན་ཁག་ཏུ་བོད་སར་རྒྱ་ནག་གཞུང་གིས་བཙན་འཛུལ་མུ་མཐུད་བྱས་པར་དང་། བོད་ནང་དུ་རང་དབང་རྩོད་ལེན་ལ་ཞུགས་པའི་བོད་མི་རྣམས་རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་ནག་ཅན་སོགས་ལ་ཁྲིམས་ཆད་ཀྱི་བཙོན་འཇུག་དང་སྲོག་ཐོག་ཉེས་ཆད་བཀལ་བ་སོགས་ཀྱི་དྲག་གནོན་སྲིད་བྱུས་མཚམས་འཇོག་དགོས་པའི་དགོས་འདུན་བཏོན་བཞིན། ངོ་རྒོལ་གྱི་ལས་འགུལ་རིམ་པ་བྱས་ཀྱང་རྒྱ་ནག་གཞུང་གིས་བོད་མིའི་རེ་འདུན་ལ་བསམ་ཤེས་ཀྱི་ལན་འདེབས་ཅི་ཡང་བྱས་མེད་ཁར། བོད་དུ་རྡུང་རྡེག་ཚ་གནོན་དང་རྒྱལ་གཅེས་ཆོས་གཅེས་སོགས་པའི་རྒྱ་ནག་གཞུང་གི་ཆབ་སྲིད་དམིགས་ཡུལ་བསྒྲུབ་རྒྱུ་དང་བོད་མིར་འདོད་པ་མེད་པའི་ལམ་ལུགས་ཀྱི་སྒྲིག་འཛུགས་མུ་མཐུད་རྒྱ་ཆེར་སྤེལ་ཡོད། ཕྱི་ཟླ་10པའི་ནང་བོད་མདོ་སྨད་དུ་གློ་བུར་དུ་བོད་པའི་སློབ་ཕྲུག་སྟོང་ཚོ་ཕྱིར་ཐོན་ནས་བོད་ཡིག་ནང་ཡོད་པའི་ཚན་རིག་དང་ཨང་རྩིས་སོགས་ཀྱི་སློབ་ཚན་ཁག་རྒྱ་ཡིག་དང་རྒྱ་སྐད་ནང་སྦྱོང་རྒྱུའི་རྒྱ་ནག་གཞུང་གི་སྲིད་བྱུས་ལག་བསྟར་བྱེད་རྒྱུའི་གནས་ཚུལ་ལ་ངོ་རྒོལ་གྱིས་མི་རིགས་འདྲ་མཉམ་སྐད་ཡིག་འདྲ་མཉམ་གྱི་རེ་སྐུལ་བྱས་ཡོད། ཡང་ཕྱི་ལོ་2010ཕྱི་ཟླ་བརྒྱད་པའི་ནང་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སྦེ་ལ་ཀོ་བིར་བོད་གཞུང་མང་གི་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོ་དེ་ཚོགས་ཡོད་པ་རེད། ཡང་ཕྱི་ལོ་2010ལོར་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་མཛད་འཕྲིན་ཧ་ཅང་རྒྱ་ཆེ་བྱུང་ཡོད་པ་རེད། ཕྱི་ལོ་2010འི་ལོ་འགོར་ཨ་རིའི་སྲིད་འཛིན་44པ་སྐུ་ཞབས་བྷ་རག་ཨོ་བྷ་མས་རྒྱ་ནག་གཞུང་གི་ངོ་རྒོལ་ཇི་བྱས་ལ་མ་ལྟོས་པར་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་གདན་ཞུས་མཛད་དེ་མཇལ་འཕྲད་གནང་ཡོད་པ་རེད། སྲིད་འཛིན་བྷ་རག་ཨོ་བྷ་མས་དབུ་ཁྲིད་པའི་ཨ་རིའི་གཞུང་གིས་རྒྱ་ནག་གཞུང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྣམ་པ་དང་བོད་རྒྱ་འབྲེལ་མོལ་བརྒྱུད་དེ་བོད་རྒྱའི་དཀའ་རྙོག་སེལ་དགོས་པ་ནན་བརྗོད་གནང་བ་མ་ཟད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་བར་ཐུགས་བསྐྱེད་མཛད་བཞིན་པའི་དབུ་མའི་ལམ་གྱི་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ལ་ཨ་རིའི་གཞུང་གིས་རྒྱབ་སྐྱོར་མུ་མཐུད་གནང་ཡོད་པ་རེད། ཨ་རིའི་རྒྱལ་སར་ཆིབས་བསྒྱུར་དེའི་སྐབས་ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོ་ཁྱབ་སྤེལ་ཐེབས་རྩ་ཁང་གིས་༧གོང་ས་མཆོག་ལ་མང་གཙོ་གོང་འཕེལ་གྱི་མཛད་རྗེས་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་ཡོད་ཅིང་། 2010ནང་༧གོང་ས་མཆོག་ཨ་རིའི་གྲོང་ཁྱེར་དུ་མའི་ནང་ཆོས་འབྲེལ་དང་བླང་དོར་བཀའ་སློབ་དེ་བཞིན་མཁས་པའི་གྲོས་གླེང་སོགས་ཀྱི་ལས་གཞི་འདྲ་མིན་གྱི་དབུ་འབྱེད་སོགས་མཛད་པར་གདན་འདྲེན་ཞུས་པའི་རིང་གཙུག་ལག་སློབ་གཉེར་ཁང་ཁག་ཅིག་གི་མཁས་པའི་དབང་པོའི་ཕྱག་འཁྱེར་འབུལ་བཞེས་མཛད་ཡོད་པ་རེད། ཡང་༧གོང་ས་མཆོག་འདི་ལོ་ཡུ་རོབ་ཀྱི་ཡུལ་གྲུ་ཧང་ག་རི་དང་སི་ལོ་ཝེ་ནི་ཡ། སུའི་ཙར་ལན། ཕོ་ལན་སོགས་སུ་གདན་འདྲེན་ཞུས་སྐབས་ཧང་ག་རི་གི་རྒྱལ་ས་བུ་ཌ་པེསྟ་སོགས་ཀྱི་འཛམ་གླིང་གི་གྲོང་ཁྱེར་མང་པོས་ཕུལ་བ་ལྟར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བུ་ཌ་པེསྟ་རྒྱལ་སའི་ཕྱི་མིའི་ཆེ་བསྟོད་ཕུལ་ཡོད་པ་དང་། ༧གོང་ས་མཆོག་གིས་ཡུལ་དེ་ཚོའི་ནང་ཇི་ལྟར་གསོལ་འདེབས་ཞུས་ཡོད་པ་ལྟར་ཆོས་འབྲེལ་དང་བླང་དོར་གྱི་བཀའ་སློབ་རྒྱ་ཆེ་གནང་བ་དང་མང་ཚོགས་ཁྲི་ཕྲག་བཀའ་སློབ་ཞུ་བར་བཅར་ཡོད། སུའི་ཙར་ལན་དུ་ཆིབས་བསྒྱུར་སྐབས་སུད་སི་གཞུང་དམག་གིས་བཙན་བྱོལ་བོད་མིར་གཞིས་ཆགས་སོགས་ཀྱི་བོད་མིར་རོགས་རམ་རྒྱ་ཆེ་གནང་བར་ཐུགས་རྗེ་ཆེ་ཞུ་བའི་མཛད་རིམ་དེ་གར་ཡོད་པའི་བོད་མིས་གོ་སྒྲིག་བྱས་པའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་སྟེ་སུད་སི་གཞུང་དམག་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཇི་ལྟར་གསོལ་བ་བཏབ་པ་ལྟར་མང་ཚོགས་ལ་བླང་དོར་གྱི་བཀའ་སློབ་དང་ཆོས་འབྲེལ་ཟབ་མོ་ཕྱོགས་གང་དུ་བཀའ་དྲིན་སྩལ་བར་ཆིབས་བསྒྱུར་གནང་ཡང་གང་ཉིད་ཀྱི་དགོངས་གཞི་གཙོ་བོ་གསུམ་པོའི་ཐོག་མཛད་འཕྲིན་སྩལ་མུས་ཐོག་གསར་འགོད་དང་གྲོས་ཚོགས་དེ་བཞིན་རྒྱལ་ཁབ་ཁག་གི་འགོ་ཁྲིད་དང་མཇལ་འཕྲད་སྐབས་ཡོངས་གྲགས་སུ་༧གོང་ས་མཆོག་གིས་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཞིག་ཡོང་ཐབས་གནང་གི་ཡོད་པ་བཀའ་གནང་སྟེ་རྒྱལ་སྤྱིའི་དཔང་པོར་གྱུར་གནང་ཡོད་པ་དང་། རྒྱ་ནག་གཞུང་ལ་ཐུགས་ཡིད་ངེས་གཏན་མེད་པར་གྱུར་ཡང་རྒྱ་ནག་མི་མང་ལ་ཡིད་ཆེས་གནང་མུས་ཡོད་པ་གསུངས་བཞིན་རྒྱ་ནག་གི་སློབ་ཕྲུག་དང་ཤེས་ཡོན་པ་སོགས་པའི་རྒྱ་མི་བརྒྱ་ཕྲག་དང་མཇལ་མོལ་མཛད་ཡོད་པ་རེད། ཡང་ཆོས་བརྒྱུད་དང་ཆོས་ལུགས་ཀུན་ལ་གུས་བཀུར་མཛད་བཞིན་ཆོས་ལུགས་འདྲ་མིན་བར་མཐུན་སྒྲིལ་གོང་འཕེལ་མཛད་བཞིན་པའི་༧གོང་ས་མཆོག་གིས་ཆོས་ལུགས་ཕན་ཚུན་འཆམ་མཐུན་ཡོང་བའི་མཛད་པ་རྒྱ་ཆེ་བསྐྱངས་གནང་མཛད་པར་འདི་ལོ་རྒྱ་གར་གྱི་ཁ་ཆེའི་གཙུག་ལག་སློབ་གཉེར་ཁང་ཆེ་ཤོས་ཇཱ་མི་ཡ་མི་ལི་ཡ་ཨིས་ལཱ་མི་ཡ་ཡིས་ཀྱང་༧གོང་ས་མཆོག་ལ་གཙུག་ལག་སློབ་གཉེར་ཁང་དེའི་མཁས་དབང་གི་ཆེ་བསྟོད་ཕུལ་ཡོད་པ་རེད། འདི་ལོ་རྒྱ་གར་ནང་མངའ་སྡེ་འདྲ་མིན་གྱི་གཞུང་དང་ཚོགས་པ་འདྲ་མིན་གྱིས་༧གོང་ས་མཆོག་བླང་དོར་བཀའ་སློབ་དང་མཛད་སྒོའི་དབུ་འབྱེད་སོགས་ལ་གདན་ཞུ་རྒྱ་ཆེ་མཛད་པ་མ་ཟད། རྒྱ་གར་གྱི་གྲགས་ཅན་བྱམས་བརྩེ་མ་ཐེ་རེ་སའི་དྲན་རྟེན་གཟེངས་རྟགས་སོགས་ཀྱི་ཆེ་བསྟོད་དུ་མ་འབུལ་ལམ་ཞུས་ཡོད་པ་རེད། ༧གོང་ས་མཆོག་ས་གནས་གང་དུ་ཆིབས་བསྒྱུར་མཛད་ཀྱང་ས་གནས་བོད་མི་དང་མཇལ་འཕྲད་མཛད་པ་དང་མུ་མཐུད་བོད་པ་གཞོན་སྐྱེས་ཚོས་བོད་མིའི་ཕ་མེས་ཀྱི་ཡ་རབས་བཟང་པོའི་གཤིས་སྤྱོད་ལེགས་བྱང་མ་ཉམས་གོང་འཕེལ་བྱེད་དགོས་པ་དང་བོད་དོན་ལེགས་པར་སྒྲུབ་པར་རིགས་གཅིག་རྐང་འཛིན་དང་ཤེས་ཡོན་དོན་གཉེར་རྒྱ་ཆེ་བྱེད་དགོས་པའི་བཀའ་སློབ་གནང་ཡོད། ཡང་བོད་མི་ཐེ་བའི་ཧི་མ་ལ་ཡའི་མི་རྒྱུད་ཚོར་རང་ཉིད་ནང་པའམ་ནང་པའི་རྒྱུད་པ་ཞིག་ཡིན་པའི་ཆ་ནས་འཛམ་གླིང་ཀུན་ལ་ལེགས་སྐྱེས་འབུལ་རྒྱུར་ཡོད་པའི་རང་གི་ཕ་མེས་ཀྱིས་གནང་བའི་ནང་དོན་རིག་པ་དེར་བློས་བཅད་དེ་སློབ་གཉེར་རྒྱ་ཆེ་བྱེད་དགོས་པའི་བཀའ་སློབ་གནང་ཡོད། 2010ཕྱི་ཟླ་4པའི་ནང་མདོ་སྟོད་ཀྱི་སྐྱེ་རྒུ་མདོར་ས་ཡོམ་གྱི་གནོད་འཚེ་རྒྱ་ཆེ་དང་། དེ་བཞིན་ལོ་འདིའི་ནང་མདོ་སྨད་ཀྱི་འབྲུག་ཆུ་དང་རྒྱ་གར་གྱི་མངའ་སྡེ་ལ་དྭགས་སོགས་སུ་ཆུ་རུད་ཀྱི་གནོད་འཚེ་བྱུང་བར་༧གོང་ས་མཆོག་གིས་ཐུགས་སྨོན་རྒྱ་ཆེ་མཛད་ཡོད་པ་རེད། ཡང་འདི་ལོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ལ་གསུང་འཕྲིན་གནང་བའི་ནང་། དོགས་གླེང་རིགས་མེད་པ་བཟོ་བར་བོད་ལ་རང་སྲིད་རང་སྐྱོང་གི་བསམ་འཆར་ཡིག་ཆ་བོད་རྒྱ་འབྲེལ་མོལ་སྐབས་བརྒྱད་པའི་སྐབས་རྒྱ་ནག་གཞུང་ལ་གནང་བ་དེར་བགྲོ་གླེང་མཐིལ་ཕྱིན་པ་བགྱིད་དགོས་པ་གསུངས་པར་བོད་མི་མང་གི་སྤྱི་འཐུས་སྐབས་14པའི་ལྷན་ཚོགས་ཀྱི་ཚོགས་ཐེངས་དགུ་པར་རྒྱབ་སྐྱོར་གྲོས་ཆོད་ཕུལ་ཡོད། 2010མཇུག་མཚམས་སུ་ཉི་ཧོང་དུ་ཆིབས་བསྒྱུར་སྐབས། མཛད་འཕྲིན་རྒྱ་ཆེའི་ཁར་འཛམ་གླིང་གི་ལོ་རྒྱུས་ནང་རྡུལ་ཕྲན་མཚོན་ཆའི་ཚབས་ཆེའི་གནོད་འཚེ་ཐོག་མར་བྱུང་ཡུལ་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མར་ནོ་བེལ་ཞི་བདེའི་དེད་དཔོན་རྣམ་པའི་རྡུལ་ཕྲན་མཚོན་ཆའི་ཉེན་འགོག་གི་ཚོགས་ཆེན་དབུ་འབྱེད་དང་འབྲེལ། སྲ་བརྟན་དུ་རྡུལ་ཕྲན་མཚོན་ཆའི་འཚེ་བ་མེད་པ་བཟོ་རྒྱུའི་ཆེས་མཐོའི་ཚོགས་ཆེན་ཐོག་ཚོགས་ཞུགས་གནང་ཡོད་པ་རེད། 2010ཕྱི་ཟླ་12ནང་ཕྱི་དར་འབྲས་ལྗོངས་གཞུང་སོགས་ཀྱི་གདན་ཞུས་ལྟར་ཀ་སྦུག་དང་སྒང་ཏོག་སོགས་སུ་ཆོས་འབྲེལ་ཆིབས་བསྒྱུར་བསྐྱངས་པ་དང་། བོད་མི་ཐེ་བའི་ཧི་མ་ལ་ཡའི་མི་རིགས་ཁྲི་ཚོས་ཞལ་མཇལ་གསུང་མཇལ་ཐོབ་པར་བཅར་བའི་ཐོག་བོད་ཀྱི་རྒྱལ་ས་ལྷ་ས་ནས་ཉིན་གཅིག་གི་ས་ཐག་ཙམ་དུ་ཡོད་པའི་རྒྱ་གར་གྱི་མངའ་སྡེ་འབྲས་ལྗོངས་གཞུང་དམག་གིས་གང་ཉིད་ལ་བརྟན་བཞུགས་བསྟར་འབུལ་མཛད་ཡོད་པ་རེད། ཕྱི་ལོ་2010རང་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདི་སྟེང་འགྲོ་བ་ཀུན་ལ་གཏན་གྱི་བདེ་སྐྱིད་འབྱུང་བར་གཞི་རྩར་སྒྲུབ་དགོས་པའི་རྒྱུར་ངོས་འཛིན་གནང་བའི་འགྲོ་བ་མིའི་རྒྱུད་ཀྱི་བཟང་སྤྱོད་སྔར་བཞིན་གོང་མཐོར་སྤེལ་ཐབས་མཛད་མུས་ཐོག་བདེ་སྐྱིད་ཀྱི་ཐབས་ལམ་འདྲ་མིན་སྟོན་པའི་ཆོས་ལུགས་འདྲ་མིན་ཕན་ཚུན་འཆམ་མཐུན་གོང་མཐོར་དང་། བོད་ཀྱི་རྩ་དོན་ཆེད་སྔར་བཞིན་ཐུགས་ཁུར་རྒྱ་ཆེ་མཛད་ཡོད་པ་རེད། གཤམ་ལ་རྒྱ་ནག་གི་མི་འབོར་ཚོད་འཛིན་གྱི་སྲིད་བྱུས་ལས་རྒྱ་ནག་གི་སྤྱི་ཚོགས་ནང་དཀའ་ངལ་རྒྱ་ཆེ་འཕྲད་བཞིན་པའི་སྐོར་དང་། དེ་བཞིན་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འདི་ནི་རྒྱ་ནག་གཞུང་གིས་ཡུལ་འདིའི་ནང་འཆར་ལྡན་བུ་བཙའི་སྲིད་བྱུས་ཟེར་བ་དེ་ལག་བསྟར་བྱས་ནས་མི་ཐོག་གཉིས་ཕྱིན་པའི་རྗེས་ཀྱི་ཁྱིམ་ཚང་ཞིག་གི་ནང་གི་རྣམ་པ་ཡིན་པ་རེད། ཕྲུ་གུ་ཆུང་ལུང་ལུང་ཟེར་བ་འདིར་ཕ་མ་གཉིས་དང་སྤོ་བོ་རྨོ་བཞི་བཅས་ཁྱིམ་ཚང་འདིའི་ནང་མི་རྒན་པ་དྲུག་ལ་ཕྲུ་གུ་གཅིག་ལས་མེད། ད་ལྟ་ཁྱིམ་ཚང་ནང་གི་མི་རྒན་པ་ཚོའི་དོ་སྣང་བྱེད་ས་འདི་ནི་ཕྲུ་གུ་གཅིག་ལས་མེད་པ་དེ་ཆགས་ཡོད་ན་ཡང་། མ་འོངས་པར་ཕྲུ་གུ་གཅིག་རང་ལས་མེད་པ་འདིས་མི་རྒན་པ་དྲུག་ལ་རོགས་རམ་བྱེད་དགོས་ཀྱི་ཡོད། 就是说，我认为是他一个小孩负担六个大人。 ལུང་ལུང་གི་པ་ཕས་ཉིན་གཅིག་ཕྲུ་གུ་གཅིག་ལས་མེད་པ་འདིས་ང་ཚོ་རྒན་འཁོགས་དྲུག་ལ་རོགས་རམ་བྱེད་ཡ་དེ་ནི་ཁུར་པོ་ཧ་ཅང་གི་ལྗིད་པོ་ཞིག་ཆགས་རྒྱུ་རེད། ཡིན་ན་ཡང་འདི་ནི་ང་ཚོའི་ཁྱིམ་ཚང་གཅིག་པུ་མ་ཡིན་པར་དེང་སྐབས་རྒྱ་ནག་ནང་གི་ཁྱིམ་ཚང་མང་ཆེ་བར་འཕྲད་རྒྱུ་ཡིན་པའི་དཀའ་ངལ་ཅིག་རེད་ཅེས་བརྗོད་འདུག། འདས་པའི་ལོ་བཅུ་ཕྲག་འགའ་ཞིག་གི་རིང་རྒྱ་ནག་ནང་བཟའ་ཚང་གཅིག་གིས་ཕྲུ་གུ་གཅིག་ལས་སྐྱེས་མ་ཆོག་པའི་སྲིད་ཇུས་ཧ་ཅང་གི་དམ་པོ་ཞིག་ལག་བསྟར་བྱས་པའི་རྗེས། ཁྱིམ་ཚང་སོ་སོའི་ནང་ཕྲུ་གུ་ཉུང་དྲགས་པའི་དཀའ་ངལ་འཕྲད་བཞིན་ཡོད་པ་མ་ཟད། ཡང་དེང་སྐབས་རྒྱ་ནག་སྤྱི་ཚོགས་ཡོངས་ལ་རྒན་འཁོགས་ཀྱི་མི་འབོར་གྱི་བརྒྱ་ཆ་འདི་རིམ་བཞིན་གཞོན་སྐྱེས་ལས་མང་བ་ཆགས་ཏེ། རྒྱ་ནག་རྒྱལ་ཁབ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་རྒྱུའི་ཉེན་ཁ་ཆེན་པོ་ཆགས་ཡོད་པས། མི་འབོར་ཉམས་ཞིབ་པ་ཚོས་སྲིད་ཇུས་འདིར་འགྱུར་ལྡོག་གང་མགྱོགས་གཏང་དགོས་པའི་འབོད་སྐུལ་བྱེད་ཀྱི་ཡོད་པ་རེད། དེ་ཡང་རྒྱ་ནག་ཧྥུ་ཏན་སློབ་གྲྭ་ཆེན་མོའི་ཉམས་ཞིབ་པ་བང་ཤི་ཀྲང་གིས། At this moment, if we only dealing with the population aging, ད་ལྟ་རྒྱ་ནག་ནང་རྒན་འཁོགས་ཀྱི་མི་འབོར་ཆེ་དྲགས་པའི་དཀའ་ངལ་ཆེན་པོ་ཞིག་འཕྲད་འགོ་ཚུགས་ཡོད་པས། དངོས་གནས་བྱས་ན་འཆར་ལྡན་བུ་ཚའི་སྲིད་ཇུས་ལ་འགྱུར་ལྡོག་གང་མགྱོགས་གཏང་དགོས་པ་མ་ཟད། ཐ་ན་བཟའ་ཚང་རེ་རེ་གིས་ཕྲུ་གུ་ཉུང་མཐར་ཡང་གཉིས་ཙམ་སྐྱེ་དགོས་པའི་འབོད་སྐུལ་བྱེད་ཡག་གི་དུས་ལ་སླེབས་ཡོད་རེད་ཅེས་བརྗོད་འདུག། སྤྱིར་བཏང་བྱས་ན་རྒྱལ་ཁབ་མང་ཆེ་བའི་ནང་སྤྱི་ཚོགས་ཀྱི་དཔལ་འབྱོར་ཕྱུག་པོ་ཆགས་ནས་དུས་ཚོད་ངེས་ཅན་ཕྱིན་པའི་རྗེས་ལ། གཞི་ནས་ཕྲུ་གུ་ཉུང་དུ་ཕྱིན་ཏེ་རྒན་འཁོགས་ཀྱི་མི་འབོར་དེ་མང་དྲགས་པའི་དཀའ་ངལ་འཕྲད་ཀྱི་ཡོད་ན་ཡང་། རྒྱ་ནག་ནང་རྒྱལ་ཁབ་དེ་ཁྱོན་ཡོངས་ནས་ཕྱུག་འགྱུར་མ་བྱུང་གོང་ནས། རྒན་འཁོགས་མང་དྲགས་པའི་དཀའ་ངལ་ཧ་ཅང་གི་ཆེན་པོ་ཞིག་འཕྲད་རྒྱུ་ཡིན་པ་སྟེ། དཔེར་ན་ཚོད་དཔག་བྱས་ན་སྤྱི་ལོ་2050འི་ལོར་སླེབས་པའི་སྐབས་ལ། རྒྱ་ནག་ནང་གི་མི་འབོར་གྱི་ཕྱེད་ཀ་ལྷག་ཙམ་ནི་ལོ་60ཡན་འདབས་ཀྱི་རྒན་འཁོགས་ཆགས་རྒྱུ་ཡིན་པས། རྒྱ་ནག་འདི་ནུབ་ཕྱོགས་རྒྱལ་ཁབ་དང་ཉི་ཧོང་སོགས་ལྟ་བུའི་རྒྱལ་ཁབ་ཕྱུག་པོ་ཞིག་མ་ཆགས་གོང་ནས། རྒན་འཁོགས་ཀྱི་མི་འབོར་མང་དྲགས་ཏེ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ལ་འགོག་རྐྱེན་ཆེན་པོ་ཞིག་བཟོ་རྒྱུ་ཡིན་པ་དཔལ་འབྱོར་ཉམས་ཞིབ་པ་མང་ཆེ་བས་སྔོན་དཔག་བྱེད་ཀྱི་ཡོད་པ་རེད། མི་འབོར་གྱི་དཀའ་ངལ་དེ་ཚོ་རིམ་བཞིན་མངོན་གསལ་དོད་རུ་འགྲོ་མིན་ལ་མ་ལྟོས་པར། རྒྱ་ནག་གཞུང་གིས་ད་དུང་འཆར་ལྡན་བུ་ཚའི་སྲིད་ཇུས་འདིར་འགྱུར་ལྡོག་བཏང་ཐུབ་ཀྱི་མེད་པ་རེད། ཨ་ཧྥེ་རི་ཁའི་ཡུལ་གྲུ་ཨའི་ཝི་རི་ཁོ་སི་ཟེར་བ་འདིའི་ནང་ཉེ་དུས་སྲིད་འཛིན་གྱི་འོས་འདེམས་ནང་སུ་ལ་རྒྱལ་ཁ་ཐོབ་མིན་རྩོད་རྙོག་ཆེན་པོ་ཞིག་བྱུང་སྟེ། དེང་སྐབས་ཕྱོགས་ཁག་གཉིས་བར་དྲག་འཐབ་ཀྱི་ཟང་ཟིང་ཆེན་པོ་འབྱུང་བཞིན་ཡོད་པས། ཨ་ཧྥེ་རི་ཁའི་ཡུལ་གྲུ་འདིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་བཏང་བའི་སྐུ་ཚབ་གསར་པ་སྐུ་ཞབས་བམ་བྷ་གིས། ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་ལ་རྒྱལ་ཁབ་འདིའི་ནང་གི་གནས་སྟངས་སྙན་སེང་ཞུས་པའི་སྐབས། གལ་ཏེ་འོས་འདེམས་ཀྱི་རྩོད་རྙོག་དེ་གང་མགྱོགས་སེལ་མ་ཐུབ་ཚེ། ཡུལ་འདིའི་ནང་ནང་འཁྲུག་ཆེན་པོ་ཞིག་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་འདུག། Se sont déroulées. ཕྱི་ལོ་2010འི་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་མཐའ་མ་དེ་སྙན་སྒྲོན་ཞུས་ཚར་བ་ཡིན། ཕྱི་ལོ་གསར་ཚེས་ལ་རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བྱ་བ་ལམ་ལྷོང་ཡོད་པའི་སྨོན་འདུན་ཞུ་གི་ཡོད། ཕྱི་ལོ་གསར་པའི་ནང་མཇལ་ཆོག།